ཨ་ཞང་ལ་ཇུ་ལེ། ཇུ་ལེ་མཁན། ཨ་ཞང་ལ་མཚན་ལ། ངའི་མིང་ཨ་བསོད་ནམས་ཚེ་རིང་མཚན་ལོ་མཁན། ཀ་ས་དགུང་ལོ་ཙམ་སྐྱོད། ལོ་94ཡོད་མཁན། 94སྐྱོད་ད། ཀ་ས་ཀ་ས། ཀ་ས། ཨ་ཅེ། ཀ་ས། ཨ་ཅེ་ན་ཐང་ན་བཞུགས་ས་ལེ། ང་ཨ་ཅེ་ན་ཐང་ན་ཡིན་ལེ། ང་ཡོད། ཆོལ་ལྡན་པི། ཨ་ཅེ་ཐང་ཕེབས་མེད་ཡིན་ད་ལེ། ཀ་ས་ཀ་ས་ཀ་ས། ཡ། ཨ་ཅེ་ཐང་ལ་དང་མ་ཅིག་མག་ཕེ་ཙོག་བཤད་དང་། ཀ་ས་ཀ་ས། དེ་གང་སྤ། ཡ་ཅི་ལོ་ཡང་ལོག་ཟེར་རི་ཀ་ཨ་བ་ཀ་སྤ་སང་ཨ་མ་མེད་དེ་འདེ་ཕེ་ད་ལ་ཡང་ཨ་བ་ད་ཀ་མེད་པ་སང་ཡང་ལོག་ཟེར་རི་ཀ་ཡོང་དགོས། ཆུང་དུས་ཟེར་ན་གོར་མེན་ནི་ཕྱག་ལས་ཡང་ཡོད་པིན་ན་ལེ། ང་གོར་མེན་ཡང་མ་ཡོང་ཅི་ཅོ་རོ་མཁན། ཅི་ཡང་ཡོད་པིན་ལེ། ད་BSFཟེར་ཁ་པེ། BSFདམག་མི་ཡང་ཡོད་ཁ་ནོ་ཧ་ལེ། ཨོ་ལེ། ཀ་ས་ཀ་ས། ཅི་སོང་ཟེར་ན་ཡ་ལེ་ང་མ་ན་སི་པང་ས་ས་ཅིག་ཟེར་མི་ཆ་ས་མེད་མི་ཆ་མེད་བསྟན་པ་ཡ། ཀ་ས། དེ་ནས་དེ་ཅང་ཐང་སོང་ཚོང་མ་ལ་རྒྱ་ལ་བཏང་སྟེ་ང་མ་ལ་རྒྱ་མི་ཡང་ཚོང་རྒྱ་ལ་འགྲུལ་ལེ་ནོད་བསྟན་པ། སིག་ཅི་ཅུ་ཡང་ཚོང་པ་ཚོ་ཟེར་ན་མ་ལ་ཅང་སོང་པ་དེ་ན་ཅང་ཐང་སོང་ཨར་མི་མང་པོ་ཤི་ཡ་ཉེ་ལ་ཅི་མཐོང་། དེ་ག་ལ་ཅང་ཐང་པ་ཚོ་དེ་ག་ལ་སོང་ས་ང་ཐ་ཏི་ཡོད་པིན། དེ་ནས་ང་སར་བེ་ལ་སོང་པ་སར་བེ་ལ་སོང་པ་སང་འདི་ཏུར་ཏུག་ཤོ་ལ་སོང་པ་པ་ཀི་ས་ལི་ཅང་ཐང་ནུ་ཡ་ལེ། ཀ་ས། དེ་ནས་ཅང་ཐང་སོང་སང་ད་དུང་མ་ལ་ད་དུང་ཡིན་སྐ་ལ་ན་མི་ན་ཞག་ཤི་མ་སེ་ཐང་ཆ་ཚོགས། ང་སི་པེ་མ་ཤ་མ་ཤ་མེད་སོང་ཟུག་བསམ་སེ་ན། ད་དག་ས་ན་སོ་སོང་མ་ཆུ་ཆ་མེད་བསམ་སེ་ན་ང་བསམ་པ་བཏང་སེ་ན་ཡོང་སེ་ལེ་ཡ་ལེ་པ་ཅིག་དེ་ནས་BSFཡུ་ནེ་སོ་མ་བཅུག་སེ་འདི་ཡང་ཆུ་འདུག་ཡ་ལེ། ཀ་ས། བཅུག་པ་ཙང་དེ་ནས་ང་ཨ་མ་ང་སི་པེ་མ་ཤ་གྱོ་ད་ང་ཤ་ཅང་འཇུག་པ་བསམ་ཟེར་ས་ཨིས་པི་ཁོ་ཅོག་ཡིན་ཟ་འོ་ཡིན་པིན་ཁོ་བཅུག་བང་སེ་འདུག་དེ་ནས་སོ་ཅི་ཡ་མ་ཧན་པ་དྲག་དྲག་ང་ཐེན་འཇུག་ད་ཆོད། བཅུག་ལ་ནས་ང་ཆེན་དེ་ང་སོང་མིན་པས་ས། 1900ཙམ་ཡང་སྐྱོད་པིན་སི་པེང་། ང་1968ཡང་ལེ། 68ཡང་སི་པེང་སྐྱོད་པིན་ན། ཀ་ས། ཀ་ས་ཀ་ས། དེ་ས་ངའི་བ་ཏི་སལ་གཅིག་སོང་དེ་ལུ་བུར་ཕོ་ཀ་ར། ཀ་ས་ཀ་ས་ཀ་ས། ནས་དེར་སྟེང་ན་ཇང་དེ་ཟུག་རེ་མཐོང་བ་ལེ། ཇང་སོག་ལེ་ཁ་ཏར་ཇང་ང་ཆ་མ་ན་ཇ་མ་ག་ལི་ས་གུལ་མ་ར་གོ་ཡོད་པིན། ཀ་ས། ཇང་མ་ནས་ཀ་ཏར་རང་རྒྱལ་བ་ཟེར་སོང་ནོ། ང་ཏང་རྒྱལ་ཁ་ཐོབ་སོང་ཧ་ལེ་ཀ་ཏར་རང་། དེ་ཙང་ཡིན་ཀ་ཏར་རང་ང་ཏང་སོང་སེ་མ་ན་རྒྱལ་ཁ་ཐོབ། དེ་ནས་ང་ཅག་མ་ན་པ་ཀི་སི་ཐན་ནི་ཨ་ཟུག་ཇ་སི་ཕེར་ཆོས་ང་ཅི་པོ་སི་ག་ལེ། ཀ་ས། དེ་ནས་འོ་དེ་སོང་སོང་ས་ང་ཅག་དེ་ཙམ་ནོག་སོང་མ་སོང་། ཨ་ཞང་ལེ་རང་ཨ་བ་ལེ། མེ་མེ་བཀྲ་ཤིས་ཚེ་རིང་བྱང་ཐང་ང་སྐྱོད་མཁན་ནི་མ་ན་ཚོང་པ་ཤམ་ཕྱོགས་སེ་ན་ཆེན་མེག་ཅིག་ཅིག་ཡིན་མོ་ལེ་ནུག་པ། དེ་སྐོར་ཅིག་ཙ་པིག་མོ་ལང་། ཨོ་ཡིན་ཚོ་ལེ་ད་ཁོང་བཀའ་དྲིན་ལ་ངང་ཚོང་རྒྱུ་རེ་འགྲུལ་རེ་ནུག་སོ་ཨ་བ་ཁོང་བསམ་པ་དེ་ཙམ་དེ་ཙ་ཁང་བུ་པ་ཟེར་ནོ་ས་རྒྱ་ཐོབ་ཅ་མེད་དྲ་བུ་ཁང་བུ་མ་ཐོབ་པ་སང་ད་ལ་ང་མག་ཕེ་ཡ་བཏང་སི་ཡིན་ཁང་ད་ནི་གདོང་ཕེ་ཟེར་སོ། སྟེང་ན་ཨ་རུ་སོང་སང་ད་ན་དེ་ཀ་ཨ་རུ་ཁྲུ་གུ་ཉུང་ཚེ་སོང་དེ་རང་ཁྲུ་གུ་ཨ་བ་ཁོ་རང་རད་པ་སང་ལྟ་ཁང་མེད་པ་མ་རད་པ་ལུས་པ་སང་ད་ཡང་འདིར་མི་ཡོང་ཁ་མེད་སོང་། ཀ་ས། འདི་ཀ་ཡང་བུ་མོ་རེ་ཡོད་མེད་འདོད་ས་ལ་སོང་པ་སང་ཐེངས་ཐེངས་ལ་སོང་ས། མདང་ཁོང་བཙོང་སེན་ཅིག་ང་རང་དགའ་སེན་ཨི་ཏུ་ཡོང་འདྲ་པ་ད་ཡོང་སང་ཅི་བི་དགའ་རེད། ཡ་ཡ་ཨ་ཞང་ལེ་ཧུ་ཤར་བཞུགས་འདུག་པ། དེ་རིང་འདི་ཀ་རིན་པོ་ཆེ་གཏམ་བཞག་ནང་ས་ག་ཟླ་བའི་ང་ཏང་སངས་རྒྱས་སི་དུས་ཆེན་གསུམ་འཛོམས་རྩི་ཡ་མཛད་དེ་ནོག་པ། ཅི་ནས་ཐང་དེ་ཀ་སྐྱོད་པིན་ན་ལེ། འདི་ཀ་ད་མ་ན་རུས་པ་སོང་སེན་ཡོང་ད་མ་ན་ཡ་ཧུ་ཤར་བཞུགས་འདུག་པ། ཁྱུ་དེ་ལ་པ་ལེ། ད་ང་ན་གར་ཆེ་ད་ཟུ་ག་འགྲུལ་ན་ནི་ཁོ་ཆེ་ད་ལ་ག་རིག་མེད་ད་དེ་རིང་ཁོང་དུ་སྐྱོད་པ་སང་། རིན་པོ་ཆེ་མཇལ་བ་ཟེར་ད་རིན་པོ་ཆེ་ང་ཅི་ཚ་བོ་ཆ་ཆ་ཡིན་པ་ཡ་ལེ། ཀ་ས་ཀ་ས་ཀ་ས། ཀ་ས། ཚ་བོ་ཡིན་ཚོ་ཧ་ལེ་ཁ་ས། ཀ་ས། ཨ་ཞང་ཚ་བོ་ཀ་ས། སྐྱོད་པ་ཨ་ཞང་ལེ་རང་ཆུང་དུས་ཙ་ན་ཅི་འདུག་དང་དེ་རིང་ཅི་འདུག་དེ་འགྱུར་བྱ་འོ་ནི་སྐོར་ལ་ཙ་པིག་སུང་ཙེ་ཙ་ན་ག་ཟུག་ག་ཟུག་རེ་འདུག་ང་དེ་ལ་དྭགས་སི་ཡང་དག་ས་ཅི་འགྱུར་བྱ་རེ་འདུག་དེ་སྐོར་ལ་ཙ་པིག་མོལ་སལ་ན། ཨོ་སུང་ཙེ་ཙ་ན་དུ་མ་ཀ་སོ་འདུག་ལེ། ཨ་མ་ན་ཟ་རྒྱུ་མེད་པ་བུ་ལོན་ཁྱི་ལོན་མ་ཐོབ་པ་ཅང་ར་ཤ་མེད་ཅང་མེད་པ། མ་ན་ད་ན་ཏྲོ་ཏོ་ཕྱ་མ་ན་ཁོ་འདུག་དེ་ནས་ང་ཅི་དེ་ཙ་ན་ནོང་ལ་ས་རྒྱ་མེད་པ་སང་ནོའི་ཕྲུ་གུ་ཟེར་ན་རྐྱང་ནལ་བུ་མིན་ན་ང་ཚང་མ་ནལ་བུ་ཟེར་ཚ་ན་ལེ། ངའི་ཨ་མ་ཡོད་དེ་གྲོང་པའི་ཨ་སོང་པ་ངའི་ཨ་ཕ་ན་ཡང་བོ་ཆེ་ཙན་ཅི་ཏག་སྐྱང་ངུན་ཅི་ལོ་ཡ་ཚ་ངུན་ཚོགས་ངུན་ཧ་ནུ་ཡ་ཕེད་མ་ཡ་རེན་རིན་ཐོག་ལ་ཉིལ་ཏབ་ཤ་ལེན་སུམ་ཏབ་ཤ་ལེན་ཅིག་ཨ་ཕ་འདུག་པ་སང་། ཡང་ང་རི་སོ་དེ་མེད་པ་སང་དེ་ན་ཨ་མ་ཆུང་དུས་ལ་གྲོངས་པ། ང་དེ་ན་འོ་དེ་ཟུ་བ་ཁོ་ལུས་ལེ་དེ་ན་དེ་ལུས་སང་དེར་ཐིང་ན་དེ་ན་མ་ལ་ང་ཨ་ཕ་དེ་ན་ཁོ་སོང་པ་ས་ཁོང་དེ་ལ་བེ་ཁྱོ་བན་དེ་ཁྱོ་བཏང་སང་། ཀ་ས། དེ་ང་མ་ལ་སུང་ཚེ་ཚེ་འདི་ཟུག་རིན་ཆ་ཆུ་ཁྲུ་ཟ་མ་མེད་ཐང་ཅི་ཡ་ཟེར་ན་ཨ་ཅི་ན་པ་ཟེར་ཁ་ནི། ཨ་མ་ནང་ཉི་ཨ་མ་ཟ་འོ་ཡིན་གང་ཙོག་ལུང་པའི་ཨ་ཅི་ན་པ། ཁོང་ཕྲུ་གུ་ཚང་མ་གཉིད་ལོག་སོང་ཙང་ནས་ལེ་ཐིག་པ་ཟེར། དེ་ནས་ང་སོང་པ་ཨ་མ་མ་ན་ཚེ་ཚང་། ཐང་ཨ་ཅི་ན་པ་ལུང་པའི་ཨ་ཅི་ན་པ། ཐང་ཐང་ལེ། ཀ་ས། ཐང་ཨ་ཆུ་འགྲུབ་བཀྲ་ཤིས་ཨ་ཆོ་ང་ནང་འདྲ་འདྲ་མིན་པ། ཨ་མ་ཟེར་རང་ཨ་ཕྲུ་གུ་རེ་སང་ཡང་མ་ན་ཁོ་ཤིག་འདུག་ཟེར་ས་མ་ཤིག་ཡོད་ན་དུས་ད་རེ་ཅི་ཨ་མ་དབང་ད་དེ་ཚང་ཐང་ཅང་། ཀ་ས། ཨ་ན། དེ་ནས་ཟླ་བ་བུ་ཡོད་ཁ་ཁོང་ཚུགས་ཆོག་འདུག་ཁོང་གནམ་ལ་ལ་སེ་མ་ཞག་གོ་ཀ་ཆུང་ཆུང་བ་འདུག་ཅན། ཀ་ས། ཡ་མ་ལོ་ཡོད་ཁོང་མ་སྟེང་ན་ཁོང་བླ་མ་ཟ། ཀ་ས། དེ་ནས་ང་ནི་སོ་དེ་མེད་དེ་གོ་དེ་མ་མེ་མེ་བསམ་པའི་ལི་ཆོས་སི་ཁོ་མི་འདུག་ངོ་སོ་ཆོས་བཟང་མང་། དེ་དེ་ཚང་བླ་མའང་མ་འགྲོ་དེ་ན་འོ་དེ་ བླ་མ་ཅོ་སེ་ལོ་གཉིས་འདུག་ཟེར་ན་གསུམ་པའི་ལོ་གུར། བླ་མ་ཅོ་སེ་ཙང་ཉེ་རང་ཕྱག་མིང་ཡ་ཅི་ཞུ་ཡོད་པིན་ནི། ཨོ་ལེ། བླ་མ་ཅོ་སེ་ཙང་ཕྱག་མིང་ཡ་ཅི་ཟེར་ནུག་པིན་མི་ས། མིང་པ་ཧ་ལེ། ཨོ། མིང་པ་ད་ད་ཟུག་པ་ད་སྒང་ལ་ད་བན་དེ་མེ་ནེ་ཟེར་བ། ཨོ། སྟེང་ན་མ་ལ་བན་དེ་ཏ་ལིབ་ཟེར། ཨོ་ད་ད་ཞིག་ཟེར་ན། ཨོ་ལེ་ཟེར་ཏ་ལིབ་པོ་ཅི་ཟེར་ན། བན་དེ་ཏ་ལིབ་ཧ་ལེ། ཨོ་ལེ་བན་དེ་ཏ་ལིབ་པོ་ཅི་བ་ཟེར་ཟེར་ན་ང་མི་ད་པར་ཐང་འདུག་ག་ལ་ཚང་ཟེར། སྟེང་ན་ཨི་སོ་ཏ་ལིབ་ཟེར་ཁ་ཅིག་སོ་བུ་ཐེར་སྟོན་པ། ཨ་ཙ་ཙ། ཨ་ཅི་ན་པི་ཐག་ཚང་ཐག་ས་ཁ་ཅིག་སྟོན་ཁོ་ཐག་མ་པ་ཡང་ང་ཐག་ཐག་པ་ཡང་། ང་དེ་ཡང་ལྕེ་བཏང་སེ་དབུས་པའི་ཚོགས་པ་ལ། ཁྱེད་རང་མ་ལ་དེ་ཏ་ལིབ་ཙོགས་ཤོག་ཟེར་བ་དེ་གང་དེ་མིང་ཐག་སེ་ཡང་ང་ཀ་ས་ཀ་ས་ཀ་ས་འོ་ན། སྐུ་སེ་ཏ་ལིབ་སུ་ཅང་ང་ཕྱག་མིང་ཙོགས་ལ་སོང་། ཅུ་ལི་ཁུ་སྐུ་ལག་སུ་སྟར་ཀ་ཅུ་ལི་ཏར་ཁུ་ཅང་མེད། དེ་ཙ་ན་ནང་ཟེར་ཡིག་སེ་ང་ཅང་འོ་ན་འོ་ན་འོ་ན། སྐུ་མི་ཤེས་པ་ཡ། ཅི་ནང་ད་ཆུ་ཆུ་ཙང་ཨ་མ་མེད་ད་སང་ཨ་མ་མེད་ཁ་ཁྲུ་གུ་མ་དུ་ཁོ་ཡོད་འོ་ན་འོ་ན་ཀ་ས། དེ་ནས་སྟེང་ན་ཡ་ཨ་མ་མེད་ཁ་ཟེར་བ་དེ་ནས་ང་ཁྲུ་ཡིག་བོ་མེད་ཅིག་ཅིག་སོང་མ་དོ་མ་ན་ད་ང་ཨ་མ། ང་རང་ནག་སོང་ཅིང་ཁོ་དང་ཐོག་ནག་ཐོག་མི་བཅུག་ཟེར། དེ་ནས་ཁོ་ང་ ཡོན་ཏན་རྒྱལ་ལ་ས་ལེ་ཌོག་ཊར་བཞུགས་སོ་ནོག་དག་ས་ཌོག་ཊར་ཀུན་ཟེ་ས་ལེ། དེ་ཡོན་ཏན་ཉེ་རང་ཡོན་ཏན་རྒྱལ་ལ་ས་ལེ་ཁོང་ང་མ་ན་རྒྱལ་ལ། ཁོ་དུས་ཚོད་ཅིག་ཡ་ལེ་སེམས་པ་བཟང་ན་ས་དང་གནམ་ཡང་བཟང་། བསམ་པ་ང་ནི་རྡོ་ཚོགས་ལ་ང་སེམས་པ་བཟང་པའི་ཁྱེར་ཁན་ལ་ཨར་ལེ་ཨར་བུ་ཁྱེར་པ་སང་ཡ་ནོ་ཀ་རི་དོམ་ཡ་ཆོ་ཆོ་བ་ཅར་དོམ་ལོ་ཨ་ཀྲུ་བ་སི། དེ་ནས་ང་མ་སི་ཝའི་ཀ་སོང་ཙང་མིན་ད་ཅི་སོང་མ་སོང་། དེ་མ་ཕྲུ་གུ་ཁུ་རོ་ལོག་ས་ན་ཡང་ཁྲེལ་བ་ལོག་སེན་བསམ་སེ། དེ་ནས་སེ་བོ་ང་མ་ང་ཅག་རིག་སི་ཀུལ་མེ་ཡུལ་ལ་ཐག་རིང་སོང་བ་དུ་བར་དུ་འོ་དོ་ཡོད། དེ་ཕི་ཡ་ང་ཁོ་འོ་དོ་ཇོ་སི་ཀུལ་ལ་བཏང་མ་ཁྱོང་སེན། ང་འོ་དེ་ཉེ་རང་ཁོ་ཆ་ན་དེ་མེ་ན་ང་ཕྲུ་གུ་ཁྲིད་དེ་ལོག་སེན་ད་ན་ཅི་བས་ཟེར་སོ། དེ་ནས་ཁྲིད་དང་ཁྱེད་རང་མ་རྒྱ་ལ་ཅོ་སེ་ན། དེ་ནས་སོ་སི་བོ་ད་ན་ཨེ་སེམ་པོ་བོ་ཁྱོང་སེ། ཁོ་མ་ད་ཅོ་ཁོང་འདི་ཙམ་ཐག་རིང་ན་ཁྱོང་སེ། ཁོ་ཅོ་སེ་ཁོ་ཅོ་ང་ཐང་ཁོ་ཙམ་ཉ་དེ་ཅོ་ཅོ་ཁོ་ཊེ་ནིང་ཁོ་ཨ་རང་ཚུགས་པ་ཙུང་དེ་ཐིང་ན་ཁོ་ཕུལ་ལོ། མ་ན་ཊེ་ནིང་ལ་ཟླ་གཉིས་གསུམ་ང་ཤ་ཁྲིད་ཚོང་མིན་པ་ལེ། ཀ་ས། ད་དེ་ཁོ་ ཁ་ཆུ་ལ་ཁ་ཆུ་ལ་སིལ་བ་ཟ་དེ་མེད་ན་ཁ་ཆུ་ལ། ཁ་ཆུ་ལ་ཁ་ཆུ་ལ་ཁ་ཆུ་ལ། མི་ཤེས་སི་གོ་ལ་ལེ། ཀ་ས། དེ་ནས་མི་ཤེས་སི་གོ་ལ་སིལ་ཆུ་ཚོ་དེའང་མ་བསར་ཚང་མེད་བོ་འདུག་འདུག་མེ་ཇེར་རིན་ཆེན་མེ་ཇེར་རྐྱང་འདུག་དེ་ནས་མ་ནི་ཧྲེབ་སི་པི་སི་པི་ཡོད་ད་ཚང་། ཀ་ས། སྟེང་ན་ཁོང་ང་དེ་ཤུ་རུ་ཅམ་པ་ཨིན་ཇེ་ཁོང་ལ་ད་མ་ན་ཚོགས་ཡོང་ཆམ་པ་ཞི་པ་ཚག་པ་མེ་ནས་དེ་ཀ་ལ་གོར་མེན་སེ་གོལ་ཅ་སེ་ཆུ་ཨང་ལོ། ད་ཁོ་སྡིག་པ་རང་དེ་ཕྲུ་གུ་ཀ་ལ་ཕེ་ལོ་ཚང་མ་དེ་ཨང་སོ་སོང་མ་སང་སྟེང་ན་ཁོ་ཕམ་ཕེ་ཡ་ཅན། ད་ང་ཕྲུ་གུ་ཅིག་ཅ་ཁར་སང་ང་ཤོག་ཤ་ཁོ་སིལ་ཆུ་ཟེར། དེ་དེའང་སིལ་ལེ་དེ་ན། དེ་ནས་ཁོ་ཐོབ་སེ་ཡོང་ཡ་ལེ་དེ་ཀ་ལ་ད་ལོ་དེ་མི་རི་ཀལ་སིད་ཐོབ་པ། གོ་མ་སི་པའང་འདྲེན་ཙ་ན་ལ་ཟེ། ཏན་ཁ་ཙོགས་པ་ཙམ་རེ་འདུག་པིན་ལེ། 130་འདུག་ལོ་ལེ་130་ཡ་ན། 1966་ཀྱང་། ར་ཤན་མ་ནི་ཆ་དེ་ནོ་90་རུ་པི། ཀ་ས། ཟླ་དེ་ཟླ་དྲུག་ཨོ། ནས་དེ་ཐིང་ན་ད་ད་ན་ད་ཀ་སྐད་དེ་སྐད་དེ་ཡོང་ས་ཡིན་ནང་མ་ན། ཤེས་སོ་ས་ཚོད་ལེ་པིན་ཤི་ད་ང་པེན་ཤིན་ལེ་ཡོང་སྤིན་ན། ཨ་ཆ་གོ་མ་མ་ན་130་མི་ནི་མེད་ཚོ་ཧ་ལེ། མི་འདུག་ལེ་མ་གོ་མ་ཆ་བ་ཨ་ཆ་ཆབ་སོང་ཟེར་ན། ཡ་ཡ་ཡ། 66་ཡང་། ཀ་ས་ཀ་ས་ཀ་ས། དེ་ནས་དོ་སོང་དེ་ན་དེ་ཚོ་ལ་ཚོང་ཚང་མང་ཁེ་མོ་ཙོག་པ་དེ་ཙ་ན། སོང་དོ་ཙ་ལ་མ་ལ་ཅང་ཐང་སོང་ངེ་ལ་ང་ཅི་ཨ་བ་དུ་ལེ་ན་ཨ་བ་ཀྲིག་ཅི་ལོ། བོ་ཟ་15་16་རེ་ཁྱོང་ལུག་པ། མ་ན་སྟོང་མ་ན་བརྒྱ་དགུ་བཅུ་རེ་མེ་ཐོབ་པ་འདུག་ཨོ། དག་ས་ཅི་དེ་སོང་ལ། ཅ་འོན་ཙམ་རེ་འདུག་པིན་དེ་ཙ་ན་ལེ་ཅ་ཟེར་བ་ཙོག་ཙོག་ས་ང་པ། ཏི་ཅ་ཧ་ལེ། ཅ་སྐམ་པོ་འོན་པ་བ་དེ་ཙ་ན་ཨི་ཏུ་ར། དེ་ཙ་ན་ཅ་པ་བ་མ་རྒྱལ་པ་ཁ་རང་ཁྱེར་མོ་མེ་ན་མི་འདུག་ཁྱེར་མོ་ཅིག་དེ་ན་མ་ཅ་རྒྱལ་པ་ཧོ་རང་ང་ཏི་ཏུ་ན་དེ་ནས་ཨ་རུ་ཅ་12་སྐོར་ཐོབ་པའི་ནུག་ཕ་ཏི་ང་དྲུག་སྐོར་ཐོབ་པའི་ནུག་ཀ་ས། ནས་དེ་ཆུ་ལིག་ཉུང་མ་བཞི་སྐོར་ཐོབ་པའི་ནུག་པ་ནས་ཅི་དེ་ན་བུང་བུ་ཀལ་ཁ་ལ་ཀལ་བོང་ཁྲི་ཆེ་ནུག་ཆུ་བུ་ཙམ་པ་བུང་བུ་དོ་མ་ཅི་ཁུ་རི་ཀལ་བོང་དེ་ཀ་ནོ་ནས་ལྷག་ཆ་ཆེ་ནུག་ཀ་ས། སོག་པ་སང་། དེ་ན་རྒྱ་མི་ཟེར་ང་ཅག་ལོ་གཅིག་ལོ་ཤེས་ལོ་གཅིག་དེ་ན་རྒྱ་མི་ལུག་ཁྱོང་མི་ཡང་ལུག་ཀ་ཁྱོང་ན་ཨོ་ལེ་ཏང་ལོ་དེ་ན་དོ་སྤ་སོང་པ། གུར་དཀར་དགོན་པའི་ལེ་ན་ཁྱོང་གུར་དཀར་དགོན་པའི་ལེ་ན་འདུག་ལེ་ན་མ་ལ་བུ་རི་16་15་16་ཅིག་འདུག་པ། ལུག་ཁྱེར་ན་མ་ནི་ཏང་མ་མེད་ཟེར་སོ་ང་ཅག་པ་ལུག་ཁྱེར་ན་འཇིགས་སེ་མི་ད་མི་ཡང་ལ་ལོ། དེ་ནས་གུར་དཀར་དགོན་པའི་དེ་ཅི་ཁོ་ཁོ་ཨེམ་དེ་ཟེར་རང་སོང་ང་ཏང་གོར་མེ་ནི་པར་མིང་ནས་ནས་ཡོང་ཚ་ལ། ལུག་མ་ལ་ཁོང་ལྐོག་ཟེར་རེ་རྒྱ་མི་ཁྱེར་ཆ་མེད་ཅི་ཟོག་པ་དེ་ཟེར་ཁྲིད་དང་ལོ་ང་པེ་ནེ་མེད་པའི་ལ་བ། ཨ་བ་མེ་ཡང་ལོ་ཡེ་མེ་ཡང་དེ་ཉོ། ཆོང་ཤི་པེ་ནེ་ཁྱེར་ལུག་སྐྱུར་ཤོག་ལུག་སྟོང་ཤི་ག་ལུག་ལུག་སྟོང་ཤི་པེ་ནེ་ལོག་ཁྱེར་ཤི་མེད། ལུག་ཆ་མ་ལ་ཟེར་བ་དང་མི་ན་ལ་ཧེ་མི་ཡ་ལ་སྟོང་ཁྱེར་ན་ནི་ཁྱེར་ང་ཟེར་ཏེ་ཟེར་ལུག་བང་སྐྱེར་ཁྲིད་དེ་ནས་མ་ལ་མ་ཁྱེར་ན་ང་ནི་པེ་ནེ་མེད་དེ་ཅི་བེད་ཟེར་བ་ཡ་ཟེར་བ་ཁྱོང་ཡ་ལེ་ལུག་རྒྱ་ལུག་རྒྱ་ཁྱོང་ལུག་རྒྱ་ལུག་ཆ་རྒྱ་ལེ་བེ་ནུ་ད་ན་ཁྱོང་སོ་ད་ན་རྒྱ་མི་ས་ན་མ་ལེ་བེན་ཅིག་ཀར་ཀར་ཁུར་བཏགས་འདུག་ཡ་ལེ་རེ་ཀ་ད་འཇིག་འཇིག་ད་ང་ཕིয়া། ཀ་ས། ད་ཀར་ཁུར་བཏགས་འདུག་པ་ད་ནང་བུ་རུག་ས་ཨེར་དེ་གྲོང་པ་འོ་ནི་སོ་སོ་སོ་ཟེར་ཀ་པ་ར་པ་ར་ད་པ་འཇིག་ན་མ་ར་མེ་ན་ལ་རྐང་པའི་པ་ཕིའང་ཤུ་ཤི་ལེ་དྲག་འཇིག་ཤི་ལེ་ད་འཇིག་དགོས་པ་རྒྱ་མི། ཡ་ཁོང་ཤོར་ལ་རྒྱ་མི་ཞིག་དང་དེར་མེད་པ་སང་ལུག་ཁྲིད་དེ་ལེ་ཨ་ལེ་པ་ དོ་ནམ་འཁོར་ལ་ཡིན། 1900ཙམ་འཁོར་ལ་ཡིན། 1966 ཅེ་ལོ་ཀྲུ་ཁ་ལ། 62། 62 ཡང་། 62 ཡང་རྒྱ་ནག་བན་སོང་པ། རྒྱ་མི་སྦྱངས་པ་སང་སང་འགྲིག་པ་ཡིན་འདུག་པ། ད་ན་འོ་ན་འོ་ན་རྒྱ་མི་འོ་དེ་62 སྦྱངས་ཤ་ཚང་ས་དུ་རུ་ཏོག་ག་སྐྱིལ་ཡོད་པིན། ཡང་སྐྱིལ་ཆོལ་དམ་དེ་ཨང་ཤུག་གང་ཡོད་པིན། ཨ་བ་ཕྲུ་གུ་ནང་ཐུག་ཆ་མི་ཅིག་ངུས། ང་དེ་མ་ང་ཕྲུ་གུ་ཆུང་སེ་བར་ས་བ་སང་དེ་ཡིན་ནང་ཡིན་སི་ང་ཁོ་རེ་ཅི་ཟེར་ལང་ན་གོར་མེ་པར་བི་ཁོ་རང་ང་ད་ཚོ་ཁ་བར་ཆ་མེན་པ་ཅི་བ་བར་སྐར་ཆེན་པོ་བར་ཁོང་ཅི་སོང་ཡང་ད་ནི་སོང་སེན་པ། ས་ནམ་ཤ་ད་ནི་ཟེར་དེ་ཀ་ཞག་15་སིལ་ཅན་གྱི་སྐྱིད་པར་ཐེངས་ན་ཞག་12་མེད་པ་ཤེས་ད་ཟེར་པ་སྦྱང་ཤེས་ཚོགས་པ་ལེ། ཨོ་62་སྦྱང་ས་ག་ནོ། འོ་ན་ད་ན་དེ་ཀ་བུ་མི་མང་མང་ན་ལ་དྭགས་སུ་ཚོང་པ་པ་ན་ཅི་སྟོང་ཕྲག་ཟེར་མང་པོ་ངུས་ད་མ་ལ་རྒྱ་མི་བོད་པ་ཅང་པ་ཟུམ་ཁྱེར་རེ་དེ་འདུག་པ་ཁྱེར་ཆ་དོ་དོ་དོ་ཡོད་དེ་ཁོ་ཐོང་ཟེར་ན་ལེ། ག་ས་ག་ས། དེ་འོ་ཚོ་ང་མ་ལ་མི་ཐོང་རུ་ཐོང་སོང་ཟེར་ཁ་ཅིག་པོ། ཐོང་སེ་ཡང་ཡིན། ཡ་དག་ས་མ་ལ་ང་རང་ཅི་ཐོང་སེ་ཆོ་ལང་མ་ལ་སྒྲུབ་ཁ་ཞོག་དེ་སྟག་མ་ཆ་མག་པ་སོང་སེ་ནང་ད་ལ་སྟག་མ་ཆ་གོ་བ་ལུང་།